ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ངས་འདི་ནས་མར་བཤད་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཨོ་ལིམ་པིག་གི་རྩེད་འགྲན་སྐོར་ལ་ཞུ་ཡས་ཡིན། ད་ཨོ་ལིམ་པིག་དེ་འདྲ་ཇ་པན་ཟེར་བ་ར། ད་ང་ཚོ་བོད་སྐད་ནང་ལ་རི་པིན་ཡིན་ནའི་ཟེར་གྱི་འདུག་ག་ད་ཨིན་སྐད་ཐོག་ཡ་འདི་2021ལ་ཚོགས་ཡོད་ར། 2020ལ་ཡ་ནད་ཡམས་འདི་རྐྱེན་བྱས་ནས་ད་ཚོགས་ཐུབ་ཡོད་མ་རེད། 2021ད་སང་ཉིན་ནས་ཟླ་བ་གཅིག་ནང་ལོགས་ལ་ཡ་ཨ་ནི་ཇ་པན་ལ་ཚོགས་ཡོད་རེད། ཁ་སང་དེ་ཨོ་ལིམ་པིག་སྐོར་ལ་ཡ་ང་ཚོ་སྐད་ཆ་འདྲ་བོ་བྱུང་རྗེས་ད་དེ་སྐོར་ལ་འགྲེལ་བཤད་ཅིག་ག་ལབ་རེད་བྱུང་ན་ཡག་པོ་འདུག་ཟེར་ནས་གསུངས་པ་ཡིན་ཙང་། དེ་རིང་དེ་ཨོ་ལིམ་པིག་དང་འབྲེལ་བ་ཡོད་པའི་ད་ལོ་རྒྱུས་ཅིག་ཞུ་ཐུབ་ན་བསམ་སོང་ར། ད་ཨོ་ལིམ་པིག་གི་རྩེད་མོ་དེ་ཨོ་ལིམ་པིག་ཁོ་རང་ལ་ཡ་དབྱར་ཁ་གི་ཨོ་ལིམ་པིག Summer Olympic བྱས། དགུན་ཁ་གི་ཨོ་ལིམ་པིག་ཟེར་ནས་Winter Olympic ཟེར། ད་གང་ལྟར་རྩེད་མོ་རིགས་མང་པོ་ཅིག་ཡོད་རེད། ད་ཨོ་ལིམ་པིག་ནང་ཁུལ་ལ་ཡ། དཔེར་ན་ཆ་བཞག་གི་ཡིན་ན་ད་ལྟ་འདི་འདྲ་བོ་ཆ་བཞག་ན་Summer Olympic ཟེར་གི་ཡོད་རེད། ད་Summer Olympic ལ་རྩེད་མོ་ག་འདྲའི་རིགས་རྩེ་གི་ཡོད་རེད་ལབ་ན། ཨ་ནི་དེ་རྒྱུག་ཤར་གློད་ཡ་བྱས། ཨ་ནི་མུར་རྫོག་གཞུ་ཡ་ཟེར་བ་ར། བོག་སིང་བྱས། དེ་ནས་ཆུ་རྐྱལ་རྒྱག་ཡ། ད་ག་ནས་མཆོང་རྒྱག་རྒྱག་ཡ། འོ་ད་དེ་མ་ཡིན་པའི་དཔེར་ན་མདའ་རྒྱག་ཡ་བཟོ་འདྲ་བོ་དེ་འདྲ་དང་། གྲུ་གཟིངས་བཏང་ཡ་བཟོ་འདྲ་བོ་དང་། བྱ་སྒྲོ་རྩེ་ཡ་བཟོ་འདྲ་བོ་དེ་འདྲ་དང་། ཨ་ནི་སི་བོལ་རྩེ་ཡ། སི་བོལ་བྷ་སི་ཀེཊ་བོལ་ཟེར་ག་ཨ་ནི་ཝོ་ལི་བོལ། ད་དེ་ཚོ་གི་རྩེད་མོ་དེ་ཚང་མ་ཨ་ནི་Summer Olympic ལ་རྩེ་ཡ་གི་རྩེད་མོ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་Winter Olympic ར། དགུན་ཁ་ག་ཅིག་ཨོ་ལིམ་པིག་དེ་ལ། ད་Winter Olympic ལབ་ན་ད་དགུན་ཁ་ཟེར་དུས་ཁོ་རང་ཧ་གོ་གི་འདུག་ད་གངས་ཀྱི་སྒང་ལ་རྩེད་མོ་རྩེ་ཡ། དེ་ནས་འཁྱག་པའི་སྒང་ལ་རྩེད་མོ་རྩེ་ཡ། འོ་ད་འདི་ཚོ་ཚང་མ་ག་རེ་ལབ་ན་Winter Olympic ཟེར་གྱི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ད་རྩེད་མོ་འདི་ཚོ་སྤྲད་དེ་ཨ་ནི་Winter Olympic ལ་རྩེད་མོ་རྩེ་ཡ་བྱས། ད་དེ་འདྲ་དེ་མ་ཡིན་པའི་ཨོ་ལིམ་པིག་ག་རེ་ཡོད་ལབ་ན་Paralympic ཟེར་ཡ་ཅིག་པེ་ར་ལིམ་པིག་ལབ་ན་དབང་པོ་སྐྱོན་ཅན་ཚོ་གི་ད་རྩེད་མོ་དེ། ད་དེ་ཚོ་སྤྲད་དེ་དབང་པོ་སྐྱོན་ཅན་དེ་ཚོ་གི་རྩེད་མོ་རེད་ཞུ་ཡ་ཡིན། འོ་ད་དེ་ཚོ་སྤྲད་བྱས། ད་དེ་མ་ཡིན་པའི་ཨོ་ལིམ་པིག་གི་རྩེད་མོ་ཡོད་རེད་པས་ཟེར་ན་ཡོད་རེད། སྤུ་གུ་ཆུང་ཆུང་གི་ཨོ་ལིམ་པིག་ཅིག་ཡོད་རེད། Youth Olympic ཟེར་བྱས། འོ་དེ་འདྲས་ཅིག་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་དེང་རབས་ཨོ་ལིམ་པིག་འདི་ལ་ཡང་རྩེད་མོ་རྩེ་སྟངས་རིགས་མི་འདྲ་བ་བཞི་ཡོང་བསྡད་ཀྱི་འདུག་ད་འདིའི་ནང་ནས་སྐད་གྲགས་ཚ་ཤོས་འདྲ་བོ་འདི་Summer Olympic ཟེར་དབྱར་ཁ་རྩེ་བསྡད་ཡ་གི་ཨ་ནི་སྐད་གྲགས་ཆེ་ཤོས་འདྲ་བོ་བརྩི་གི་ཡོད་རེད་ཞུ་ཡ་ཡིན། ད་ང་རང་ཚོ་ཨོ་ལིམ་པིག་གི་བྱུང་རབས་དེ་གི་ལོ་རྒྱུས་འདྲ་བོ་བཤད་པ་ཡིན་ན། ཨོ་ལིམ་པིག་ག་འདྲས་བྱུང་བ་རེད། དེ་ལོ་རྒྱུས་འདྲ་བོ་ཞུ་བ་ཡིན་ན་ད། ཨོ་ལིམ་པི་ཡ་ཟེར་གི་ད་གྷི་རིས་གི་ཨ་ནི་ག་ལབ་པ་རེད། གྲོང་ཁྱེར། གྷི་རིས་གི་གྲོང་ཁྱེར་ཨོ་ལིམ་པི་ཡ་ཟེར་གི་ས་ཆ་དེ་ལ་ཡ་གནའ་སྔ་མ་ནས་ཨོ་ལིམ་པིག་རྩེད་མོ་དེ་གནའ་སྔ་མ་ནས་ཡོད་དེ། ད་ལྟ་དེ་རིང་སང་ཉིན་ལོ་རྒྱུས་སྨྲ་བ་ཚོ་བྱུང་རབས་ཀྱི་ད་ག་ལབ་པ་རེད། ལོ་རྒྱུས་བྲིས་མཁན་དེ་ཚོ་གིས་ཨ་ནི་ཁོང་ཚོ་གིས་ཨོ་ལིམ་པིག་དེ་ལ་ཡ་གནའ་སྔ་མོའི་ཨོ་ལིམ་པིག་དང་ད་ལྟའི་ཨོ་ལིམ་པིག་ཟེར་ནས་དེང་རབས་ཨོ་ལིམ་པིག་ད་དབྱིན་ཇིའི་ཚིག་ལ་ཞུས་ན་Ancient Olympic, Modern Olympic ཟེར་ནས་ད་གཉིས་བརྩི་གི་ཡོད་རེད། བྱས་ཙང་Ancient Olympic དེ་ཨ་ནི་ག་དུས་རྩེ་བ་རེད་ལབ་ན་གྷི་རིས་ཀྱི་རྒྱལ་པོ་གོ་སྒྲིག་བྱས། གྷི་རིས་ཀྱི་རྒྱལ་པོ་ཡོད་རེད་བ། ཡུ་རོབ་ནང་ལ་གྷི་རིས་ཀྱི་རྒྱལ་པོ་གོ་སྒྲིག་བྱས་ནས་ཨ་ནི་རྩེ་བསྡད་ཀྱི་ཡོད་རེད། རྩེ་ས་དེ་ག་པར་རྩེ་གི་ཡོད་ལབ་ན་གྷི་རིས་ཀྱི་ལུང་པ་ཨོ་ལིམ་པི་ཡ་ཟེར་དེ་རྩེ་གི་ཡོད་རེད་ཞུ་ཡ་ཡིན། དེ་རྩེད་མོ་དེ་འགོ་ག་དུས་བཙུགས་རེད་ལབ་ན་ཨ་ནི་ཡེ་ཤུ་གི་སྟོན་པ་Jesus Christ ལབ་ཡ་དེ་ཨ་ནི་མ་བྱུང་གི་སྔོན་ལ་ཡ་ལོ་776གི་སྔོན་ལ་རྩེ་བསྡད་ཀྱི་འདུག་ཨ་ནི་ཡེ་ཤུ་འཁྲུངས་ཚར་བའི་རྗེས་ལ་ཡེ་ཤུ་ཆོས་ལུགས་འདི་དར་ཚར་བའི་རྗེས་ལ་ལོ་393བར་དེ་ལ་རྩེད་མོ་འདི་ལོ་ལྟར་རེ་རྩེ་བསྡད་ཀྱི་ཡོད་ས་རེད། རྩེ་བསྡད་ཀྱི་ཡོད་རེད། འདི་ནས་ཨ་ནི་རྩེད་མོ་འདི་མཚམས་ཆད་པ་རེད། ད་གང་ལྟར་དུས་རབས་གཉིས་པ་གསུམ་པ་ནང་ལ་མཚམས་ཆད་པ་འདྲ་བོ་ཅིག་དུས་རབས་གཉིས་པ་ནང་མཚམས་ཆད་པ་འདྲ་བོ་ཅིག་རེད་ད། འོ་དེ་འདྲ་འདྲ་བོ་ཅིག་རེད། ད་དེ་རྩེད་མོ་འདི་གྷི་རིས་ཀྱི་རྒྱལ་པོ་གིས་གོ་སྒྲིག་ག་འདྲ་བྱེད་དགོས་ལབ་ན། གྷི་རིས་ཁོ་རང་ཚོ་ལ་ཆོས་ལུགས་ཅིག་ལོགས་ཀ་ཡོད་རེད། ཁོང་ཚོ་གིས་ཨ་ནི་གྷི་རིས་ཆོས་ལུགས་འདི་གི་སྟོན་པ་ཟེར་བ་རེད། སྟོན་པ་ལབ་པ་རེད། དཀོན་མཆོག་ཟེར་བ་རེད། འོ་འདིའི་མིང་ལ་ཛུའིས་ལབ་པ་རེད། ཛུའིས་ལབ་དེ། ཛུའིས་ཀྱི་ཨ་ནི་ག་ལ་སྟོན་པ་འདི་ལ་ཡ་ཨ་ནི་ཁོང་ཚོ་གིས་ལོ་ལྟར་རེ་བཞིན་ཨ་ནི་ཆོས་ལུགས་ཀྱི་མཛད་སྒོ་ཆེན་པོ་ཚོགས་དང་། ཆོས་ལུགས་ཀྱི་མཛད་སྒོ་ཆེན་པོ་འདི་ཚོགས་ཚར་བའི་རྗེས་ལ་ཨ་ནི་འདིའི་རྗེས་ལ་ཡ་ད་ལྟ་གྷི་རིག་གི་སྟོན་པ་ད་ལྟ་ཛུའིས་ཀྱི་ཨ་ནི་ད་ག་ལབ་པ་རེད། ཁོ་ལ་ཡ་མཆོད་པ་ཕུལ་ཡ་ད་ཁོའི་གི་འཁྲུངས་སྐར་བཟོ་འདྲ་ཅིག་ཡིན་ས་རེད། ད་གཙོ་བོ་འདི་ཁོ་ལ་ཡ་མཆོད་པ་ཕུལ་ཡ། ཁོ་ལ་ཐུགས་མཉེས་པོ་ཡོང་ཡ་ཆེད་དུ་ལ་ཨ་ནི་རྩེད་མོ་འདི་གོ་སྒྲིག་བྱེད་ཀྱི་ཡོད་ས་རེད། ཛུའིས་ཀྱི་ད་གང་ལྟར་མིང་གི་ཐོག་ནས་ད་དཔེར་ན་དེ་རིང་སང་ང་ཚོ་བོད་པ་ཡིན་ན། རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོ་ཟེར་རྩེ་གི་ཡོད་རེད། རྒྱལ་ཡུམ་ཆེན་མོ་གི་དྲན་རྟེན་བཟོ་འདྲ་ཞིག་འོ་འདི་ནང་བཞིན་ཨ་ནི་ཛུའིས་ཀྱི་ད་དྲན་རྟེན་དང་ཛུའིས་ཀྱི་ད་མཆོད་པ་ཕུལ་ཡ་དང་འདི་འདྲས་ཀྱི་ཆེད་དུ་ལ་ཨ་ནི་གྷི་རིས་ཀྱི་ལུང་པ་ལ་ད་རྩེད་མོ་འདི་གོ་སྒྲིག་བྱེད་ཀྱི་ཡོད་ཟེར་བ། འོ་དེ་འདི་འདྲས་བྱས་ནས་རྩེད་མོ་འདི་རྩེ་གི་ཡོད་རེད། ད་འདི་རྗེས་ལ་ཡ་ཨ་ནི་ཡོ་རོབ་ཡོངས་སུ་རྫོགས་པ་ཨ་ནི་རོ་མན་གྱི་ཨེམ་པ་ཡར་ཟེར་ད་གང་ལྟར་ཨི་ཊ་ལི་གི་རོམ་གྱི་རྒྱལ་པོ་ཨ་ནི་ཡེ་ཤུ་གི་རྒྱལ་པོ་ཆགས་བསྡད་ཡོད་ར། བྱས་ཙང་རོམ་གྱི་ཨ་ནི་རོ་མན་གྱི་ཨེམ་པ་ཡར་གྱི་ཨ་ནི་ཡོ་རོབ་གང་ག་ཟ། འདིའི་རྗེས་ལ་གྷི་རིས་དེ་ཟ་བ་རེད། གྷི་རིས་ད་ཟ་དུས་ཨ་ནི་ཁོ་རང་ཚོ་གི་ཡེ་ཤུ་གི་ཆོས་ལུགས་དེ་ཨ་ནི་ཁྱབ་སྤེལ་བཏང་ཡ་ལ་ཡ་གྷི་རིག་གི་ཆོས་ལུགས་དེ་བཀག་དགོས་པ་རེད། ཨ་ནི་གྷི་རིག་གི་ཆོས་ལུགས་དང་འབྲེལ་བ་ཡོད་པའི་ད་རྩེད་མོ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཙང་ཨ་ནི་རྩེད་མོ་དེ་བཀག་པ་རེད། རྩེད་མོ་དེ་གྷི་རིས་ཀྱི་རྒྱལ་པོ་གི་སྔོན་མ་ད་ཡོ་རོབ་ནང་ལོགས་ལ་ཨ་ནི། སྐབས་དེ་དུས་ད་གནའ་སྔ་མོ་དམག་རྒྱག་ག་འགྲོ་དུས་མདའ་འཁྱེར་བ་དང་མདུང་རྒྱག་ཡ་ལ་མཁས་པ་འོ་དེ་ཚོ་ཡོད་དུས་ད་དེ་ཚོ་ཚང་མ་གདན་འདྲེན་ཞུས་བྱས་ཨ་ནི་ཁོ་ཚོ་རྩེད་མོ་རྩེ་ཡ་ཡོ་རོབ་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་ཡོངས་སུ་རྫོགས་པ་སྐབས་དེ་དུས་ད་ཁོ་རང་ཚོ་རྒྱལ་ཁབ་ཡོངས་རྫོགས་ལ་ནི་ག་ཚོད་སྐད་བཏང་གི་ཡོད་ན་ད་ག་འདྲ་སྐབས་དེ་དུས་ཀྱི་རྒྱལ་ཁབ་མང་ཆེ་བ་འདྲ་བོ་ཅིག་ཨ་ནི་རྩེད་མོ་འདིའི་ནང་མཉམ་ཞུགས་བྱེད་ཀྱི་ཡོད་ས་ར། ད་འདི་རྗེས་ལ་ཨ་ནི་རོ་མན་ཨེམ་པ་ཡར་སླེབས་ནས་རྩེད་མོ་འདི་བཀག་པ་རེད། ད་རོ་མན་ཨེམ་པ་ཡར་གྱི་རྒྱལ་པོ་གང་གི་རེད་ལབ་ན་འདི་རེད། ཐིའོ་ཌི་སིས་ལབ་དེ། འདི་རྒྱལ་པོ་འདི་གིས་རྩེད་མོ་འདི་བཀག་བཞག་པ་རེད། ད་འདི་རྩེད་མོ་འདི་རྩེ་ཡ་དེ་མུ་མཐུད་ནས་མ་བྱུང་བ་རེད། ད་འདི་ལ་ཡ་ཨེན་ཤན་ཨོ་ལིམ་པིག་ལབ་པ་རེད། རྩེད་མོ་འདི་འདུག་སེ་བཀག་པ་རེད། ད་འདིའི་རྗེས་ལ་ད་དེང་རབས་ཨོ་ལིམ་པིག་འདི་ག་འདྲས་སླེབས་རེད་ལབ་ན་རྩེད་མོ་འདི་བཀག་ནས་དུས་ཚོད་རིང་པོ་ཞེ་དྲག་འགོར་ཡོད་མ་རེད་ད། ག་རེ་དུས་ཚོད་ཨོ་ཙམ་འགོར་རེད་དེ། ཨ་ནི་འདིའི་རྗེས་ལ་ཨ་ནི་ད་ལྟ་ང་ཚོ་ཨོ་ལིམ་པིག་འདི་མུ་མཐུད་ནས་སླེབས་ད། ད་གནའ་སྔ་མ་ཨ་ནི་ཨེན་ཤན་ཨོ་ལིམ་པིག་གི་རྩེད་མོ་ག་རེ་རྩེ་གི་ཡོད་ལབ་ན་ད་དེ་རིང་སང་ཉིན་ང་ཚོ་རྩེ་བསྡད་ད་ག་རང་རེད། ལྕགས་རྡོ་གཡུག་ཡ་འདྲ་བོ་དེ་ཡོད་རེད། ད་ག་ནང་བཞིན་ལེབ་ལེབ་འདྲ་བོ་ཞིག་གཡུག་ཡ་དེ་ལ་ཌིས་ཀས་ལབ་ཀྱི་རེད། དེ་སྐབས་དེ་དུས་དེ་འདྲ་གཡུག་གི་འདུག་ཌིས་ཀས་གཡུག་གི་ཡོད་རེད། རྒྱུག་ཤར་གློད་ཀྱི་ཡོད་རེད། ཨ་ནི་སྐབས་དེ་དུས་བོག་སིང་རྩེ་གི་ཡོད་རེད། མུར་རྫོག་གཞུ་རེས་བྱས་ནས། སྐབས་དེ་དུས་རྩེ་བསྡད་ཀྱི་འདུག་འོ་ད་དེ་ཚོ་བྲིས་དེ་རེད། ཨ་ནི་ད་ག་ནང་བཞིན་ད་དེ་གནའ་སྔ་མ་རྩེད་མོ་འདི་རིགས་དེ་རྩེ་བར་རྟ་རྒྱུག་རྩེ་ཡ་འདྲ་བོ་དེ་འདྲ་ད། རེས་ལིང་ལབ་ན་ག་རེ་ང་ཚོ་དཔུང་ཤུགས་རྩེ་ཡ་ཅིག་རེད་བ། འོ་ད་དེ་འདྲའི་འདྲ་བོ་དེ་འདྲ་ད་ཨ་ནི་བོག་སིང་རྩེ་ཡ་ད། འོ་ད་དེ་ཇེབ་ལིན་ལབ་ན་ཨ་ནི་ང་ཚོ་མདུང་གཡུག་ཡ། མདུང་གཡུག་ཡ་ད་ཨ་ནི་དེ་འདྲ་ཌིས་ཀས་ལབ་ན་ལེབ་ལེབ་འདྲ་བོ་ཞིག་གཡུག་གི་ཡོད་བ། འོ་དེ་བཞིན་ཨ་ནི་ལོང་ཇམ་དང་ཧའི་ཇམ་ཟེར་དེ་ཚོ་ཚང་མ་སྔོན་མ་ནས་ཡོད་བསྡད་པ་རེད་ད། འོ་ད་རྩེད་མོ་དེ་ཚོ་དེ་འདྲ་བྱས་ནས་སྔོན་མ་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་སང་ཉིན་གྷི་རིས་ལུང་པ་ལ་འགྲོ་བ་ཡིན་ན་གནའ་སྔ་མོ་ཨོ་ལིམ་པིག་རྩེད་མོ་རྩེ་ས་ཁོ་རང་ཚོ་གི་གནའ་སྔ་མོའི་ཨོ་ལིམ་པིག་རྩེ་ས་གི་ད་རྩེ་སྟངས་འདྲ་བོ་འདི་ཚོ་ཡིན་ཟེར་བ། ད་ད་ལྟ་ཡིན་ན་གྷི་རིས་ལུང་པ་ལ་བོག་སིང་རྩེ་ས་དང་ད་འདི་བ་གི་རྩེད་མོ་རྩེ་ས་འདི་གའི་མང་ཆེ་འདི་གནའ་སྔ་མོའི་གི་གྷི་རིག་གི་རྒྱལ་པོ་བ་ལ་རྩེད་མོ་རྩེ་ས་གི་རྩེ་སྟངས་དེ་འདི་ཚོ་རེད། ད་ལྟ་ཡིན་ན་ཡང་ལྟད་མོ་ལྟ་ས་རྩེད་མོ་གི་རྩེ་སྟངས་འདི་ཚོ་ད་དེ་རིང་སང་ཉིན་འདི་སྒང་རྩེ་གི་ཡོད་མ་རེད་བ། ད་འདི་ད་ལྟ་གྷི་རིས་འདི་བ་ལ་མི་ཚོ་ཡོ་རོབ་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་པ་རེད་བ། འཆམ་འཆམ་འགྲོ་མཁན་དེ་ཚོ་ད་ས་ཆ་དེ་ལ་ལྟད་མོ་ལྟ་ག་འགྲོ་བ། དེ་རིང་སང་ཉིན་ཡུལ་སྐོར་སྤྲོ་འཆམ་བྱེད་ས་གི་ས་ཆ་ཆགས་ཏེ་ད་འདི་ཚོ་བྲིས་ཏེ་ཆགས་ཏེ་ཡོད་རེད་ཞུ་ཡས། ད་གནའ་སྔ་མ་གི་ད་ཨོ་ལིམ་པིག་རྩེ་ས་དེ་གནའ་སྔ་མོའི་ཨོ་ལིམ་པིག་དེ་རེད་ད། འོ་ད་དེ་རེད། ད་དེང་རབས་ཨོ་ལིམ་པིག་དེ་སུས་གསར་གཏོད་བྱས་པ་རེད་ལབ་ན་ཁོ་རང་རེད་ད། གསར་གཏོད་བྱེད་མཁན་གྱི་མི་དེ་མིང་ལ་ཁོ་རང་གི་མཚན་ལ་ཡང་ནམ་རྒྱུན་ཁུ་པར་ཊིན་ཁུ་པར་ཊིན་ཟེར་དེ་མིང་འདི་མ་གཏོགས་སྟོན་དགོས་པ་མ་རེད། ཁུ་པར་ཊིན། ཡིན་ན་ཁོ་རང་གི་མཚན་ཡོངས་སུ་རྫོགས་པ་ལ་ཡང་བེ་རོན་པེ་རི་ཌི་ཁུ་པར་ཊིན་ཟེར་གྱི་འདུག་འོ་དེ་རེད་ཞུ་ཡ་ཡིན། ཁོ་རང་ལ་ནམ་རྒྱུན་དེང་རབས་ཀྱི་ད་ག་ལབ་པ་རེད། ཨོ་ལིམ་པིག་གི་གསར་གཏོད་བྱེད་མཁན་གྱི་ཤིང་རྟ་སྲོལ་འབྱེད་འདྲ་བོ་བརྩི་བ་རེད། བྱས་ཙང་དེང་རབས་ཀྱི་ཨོ་ལིམ་པིག་གི་པ་ཕ་ལབ་ཀྱི་ཡོད། ད་ཁོ་རང་ལ་Father of Modern Olympic Games ལབ་ཀྱི་ཡོད། ཁོ་རང་གིས་ད་གསར་གཏོད་བྱས་པ་རེད། བྱས་ཙང་ད་ཁོ་རང་གིས་གྷི་རིག་གི་གནའ་སྔ་མོའི་གི་རྩེད་མོ་འདི་ཨ་ནི་ཞེ་པོ་ཅིག་ཡག་པོ་ཡོད་པ་དང་རྒྱལ་ཁབ་ཕན་ཚུན་མཐུན་སྒྲིལ་བྱེད་ཡ་དང་འདི་འདྲའི་གི་ད་རྩེད་མོ་རྩེ་མཁན་གྱི་ད་རྩེད་མོ་གཅིག་ལ་ཡག་པོ་ཡོད་བསྡད་མཁན་གྱི་ཨ་ནི་དཔའ་བོ་དེ་ཚོ་ལ་ཡ་གོ་སྐབས་ཅིག་སྟེར་དགོས་འདུག་དྲན་ནས། ད་འཛམ་བུ་གླིང་ཕན་ཚུན་རྒྱལ་ཁབ་ཕན་ཚུན་འབྲེལ་བ་བཟོ་ཡ་དང་ཞི་བདེ་བསྐྲུན་ཡ་ལ་སྐབས་ད་འདི་འདྲའི་གི་ད་གནས་སྟངས་ལ་ཡ་ཞེ་པོ་ཅིག་ཁྱད་པར་འདུག་དྲན་ནས་ཨ་ནི་ཁོས་གི་ད་ཨོ་ལིམ་པིག་གེམ་ཟེར་དེ་ཡང་བསྐྱར་འགོ་ནས་ཨ་ནི་བསྐྱར་གསོ་བྱས་པ་རེད་ད་ཁོ་རང་། ད་སྐབས་དེ་དུས་དང་པོ་དེ་བ་ལ་ཨ་ནི་རྒྱལ་ཁབ་མང་པོ་མཉམ་ཞུགས་བྱེད་ཐུབ་ཡོད་མ་རེད། ད་ཨོ་ལིམ་པིག་གེམ་དེ་ད་བསྐྱར་གསོ་ཁོས་གི་བྱས་པ་རེད། ད་སྐབས་དེ་དུས་ཨོ་ལིམ་པིག་དང་པོ་རྩེས་རེད། ད་དང་པོ་དེ་ག་བ་ལ་རྩེས་རེད་ལབ་ན་གྷི་རིས་ལུང་པ་རང་ལ་རྩེས་རེད། ད་གྷི་རིས་ཀྱི་གནའ་སྔ་མོ་རྩེད་མོ་རྩེ་ས་དེ་ག་རེད་ལ་ཨོ་ལིམ་པི་ཡ་ལབ་ས་ཆ་རྩེ་དགོས་རེད། ད་ད་ལྟ་ཨོ་ལིམ་པིག་མོ་ཌརན་ཨོ་ལིམ་པིག་དང་པོ་དེ་ག་བ་ལ་རྩེ་བ་རེད་ལབ་ན་གྷི་རིས་ཀྱི་རྒྱལ་ས་ཨེ་ཐེན་ལ་རྩེ། ཕྱི་ལོ་1896ལོ་ལ་རྩེད་མོ་དེ་རྩེ་བ་རེད་ཞུ་ཡ་ཡིན། དེ་ད་ཨོ་ལིམ་པིག་དང་པོ་དེ་འདི་རེད་ད། པར་དེ་འདི་རེད་ད། ཨོ་ལིམ་པིག་དང་པོ་རྩེ་རྒྱུ་པར་དེ་འདི་རེད་ཞུ་ཡ་ཡིན། མཁྱེན་སོང་། ད་སྐབས་དེ་དུས་ཨོ་ལིམ་པིག་ནང་ལ་ཆ་ཤས་ལེན་མཁན་གྱི་རྒྱལ་ཁབ་ག་ཚོད་བྱུང་བ་རེད་ལབ་ན་རྒྱལ་ཁབ་14མ་གཏོགས་མ་བྱུང་། རྒྱལ་ཁབ་14གི་ད་རྩེད་མོ་རྩེ་མཁན་ཚང་མ་འཛོམས་པ་རེད། ཨ་ནི་རྩེད་མོ་རྩེ་མཁན་ཡོངས་སུ་བ་གྲངས་ཀ་ག་ཚོད་ཡོད་རེད་ལབ་ན་སྐབས་དེ་དུས་241ཡོད་ད། རྩེད་མོ་རྩེ་མཁན་ཡོད་རེད་ཞུ་ཡ། ཡིན་ནའི་རྩེད་མོ་རྩེ་མཁན་241ཡོད་རེད་དེ། འདིའི་ནང་ལོགས་ལ་ཚང་མ་བུ་རེད་མ་གཏོགས་བུ་མོ་གཅིག་ཡོད་མ་རེད་ད། རྩེད་མོ་གི་ཆ་ཤས་ལེན་མཁན་བུ་མོ་གཅིག་མ་བྱུང་། ཨོ་ལིམ་པིག་གི་རྩེད་མོ་ནང་ལ་བུད་མེད་ཀྱི་ཆ་ཤས་ལེན་པ་དང་པོ་ཡོད་མ་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་པོ་ཅིག་ད་འདི་རྩེད་མོ་འདི་ད་གྷི་རིས་ཀྱི་ལུང་པ་ལ་རྩེ་བ་རེད་ཞུ་ཡ་ཡིན། འོ་ད་འདི་ད་ལྟ་དེང་རབས་ཨོ་ལིམ་པིག་བྱུང་སྟངས་ཀྱི་ལོ་རྒྱུས་བིག་འདྲ་པོ་ཞུས་ན་དེ་འདྲ་འདྲ་པོ་ཅིག་རེད། ད་ང་ཚོ་དེང་རབས་ཨོ་ལིམ་པིག་ལ་ཤེས་དགོས་ཡ་གི་གནས་ཚུལ་ཤེས་དགོས་ཡ་ཁ་ཤས་ཅིག་ཡོད། ད་འདི་ང་ཚོ་ཧ་གོ་དགོས་ཡ་དེ་རེད། དང་པོ་དེ་ག་རེ་ལབ་ན་International Olympic Committee ཟེར། ད་ལྟ་དེང་རབས་ཨོ་ལིམ་པིག་གི་གོ་སྒྲིག་བྱེད་མཁན་གྱི་ཚོགས་ཆུང་ཅིག་ཡོད་རེད་བ། དེ་ཚོགས་ཆུང་དེ་ད་གིན་ཁོ་རང་གིས་བཙུགས་པ་རེད། དེ་བཙུགས་མཁན་དེ་ཁོ་རང་རེད་དེ། འདི་ཚོགས་ཆུང་འདི་ད་ལྟ་ག་བ་ཡོད་རེད། ལས་ཁུངས་འདི་ག་བ་ཡོད་རེད། ལས་ཁུངས་འདི་འདིར་ད་པར་ལྟ་བ་ལས་ཁུངས་འདིར་འདི་ག་བ་ཡོད་ལབ་ན་སུའུ་ཙི་ལན་ལ་ཡོད་རེད་ཞུ་ཡ་ཡིན། སུའུ་ཙི་ལན་གྱི་ས་ཆ་ལུ་ས་ནི་ཟེར་བའི་ས་ཆ་འདི་ལ་ལུ་ས་ནི་ཟེར་ས་ཆ་འདི་ལ་ཡོད་རེད་ཞུ་ཡ་ཡིན། ད་འདི་ག་དུས་འགོ་བཙུགས་པ་རེད་ལབ་ན་ཨ་ནི་སྤྱི་ལོ་1894། སྤྱི་ལོ་1896ལ་ཨོ་ལིམ་པིག་དང་པོ་འདི་འགོ་བཙུགས་ར། འདི་སྔོན་ལ་ཨ་ནི་ཨོ་ལིམ་པིག་གི་International Olympic Committee ལབ་དེ་བཙུགས་ཚར་བ་རེད། མཁྱེན་སོང་། བཙུགས་མཁན་ད་གིན་ད་ག་རང་རེད། མི་ད་ག་རང་གིས་བཙུགས་པ་རེད་ཞུ་ཡ་ཡིན། རེད་བ། སྐབས་དེ་དུས་ད་ལས་ཁུངས་དེ་འདི་འདྲའི་རྫིག་པོ་དང་འདི་འདྲ་ད་ཡོད་ཀྱི་མ་རེད་དེ། ད་ལྟའི་ལས་ཁུངས་དེ་སུད་སི་ལ་ཡོད་བསྡད་པའི་ལས་ཁུངས་དེ་འདི་རེད་ཞུ་ཡ་ཡིན། མཁྱེན་སོང་། ཨོ་ལིམ་པིག་རྩེད་འགྲན་གྱི་ད་ག་ལབ་རེད། ཚོགས་ཆུང་ཟེར་བ་རེད། ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ད་International Olympic རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལབ་ར། འོ་ད་འདི་ལས་ཁུངས་འདྲ་བོ་འདི་ད་འདི་རེད་ཞུ་ཡ་ཡིན། ད་གཉིས་པ་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་གཅིག་ག་རེ་ཡོད་ལབ་ན་ཨོ་ལིམ་པིག་གི་དར་ལྕོག་དེ་རེད། མཁྱེན་སོང་། ཨོ་ལིམ་པིག་གི་དར་ལྕོག་འདི་ལ་ག་འདྲ་ཡོད་ལབ་ན་སྒོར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 ་ད་དབྱིན་ཇིའི་ཚིག་ལ་ཞུས་ན་རིང་ལབ་ཀྱི་འདུག་རིང་འདི་ནས་ལྔ་ཡོད་རེད། རིང་ལྔ་བྱས་རྒྱབ་ལོགས་ཀྱི་དར་ལྕོག་འདི་རྒྱབ་ལྗོངས་འདི་ག་རེ་ལབ་ན་དཀར་པོ་དཀར་རྐྱང་། རྒྱབ་ལྗོངས་དཀར་པོ་འདི་ག་རེ་མཚོན་གྱི་ཡོད་ལབ་ན་ཨ་ནི་རྒྱལ་ཁབ་ཕན་ཚུན་ཞི་བདེ་མཐུན་སྒྲིལ་ཡོང་ཡ་གི་ཆེད་དུ་ད། ཨ་ནི་ག་རེ་ཟེར་བ་རེད། ཁོ་རང་ཚོ་ཨོ་ལིམ་པིག་འདིའི་ནང་ལ་མི་རིགས་དབྱེ་འབྱེད་དང་དེ་འདྲ་གང་ཡང་མེད་པ་གཙང་མ་ཞེ་པོ་ཅིག་ཡིན་པའི་རྣམ་པ་འདྲ་པོ་ཞིག་བསྟན་གྱི་ཡོད་ས་རེད། ཨ་ནི་འདི་སྒོར་སྒོར་བདུན་སྒོར་སྒོར་ལྔ་འདུག་ཨ། འདི་རིང་ལྔ་དེ་རིང་ལྔ་དེ་གཅིག་གིས་གཅིག་ལ་ཕར་བརྒྱུས་བསྡད་ཡོད་རེད་ཕར་ཚུར། དབྱིན་ཇིའི་ཚིག་ལ་ཞུས་ན་interconnect ལབ་པ་གཅིག་གིས་གཅིག་ལ་ཕར་མཐུད་བསྡད་ཡོད་རེད། དེ་རིང་ལྔ་དེ་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། འདི་ག་རེ་མཚོན་གྱི་ཡོད་ལབ་ན་འཛམ་བུ་གླིང་འདིའི་སྒང་གི་གླིང་ཕྲན་ལྔ་མཚོན་གྱི་ཡོད་རེད། སྤྱིར་བཏང་ནས་འཛམ་བུ་གླིང་སྒང་ལ་གླིང་ཕྲན་བདུན་ཡོད་རེད་བ། ཡིན་ན་ད་ལྟ་སྐབས་སུ་བབ་པ་གླིང་ཕྲན་ལྔ་མ་གཏོགས་མཚོན་གྱི་ཡོད་མ་རེད། གླིང་ཕྲན་ལྔ་དེ་འདི་རེད་ཞུ། ཨ་ལ་དང་པོ་ངས་གླིང་ཕྲན་བདུན་དེ་ངོ་སྤྲོད་བྱས་ན་རེད་བ། གླིང་ཕྲན་བདུན་དེ་འདི་རེད། ད་འཛམ་བུ་གླིང་གི་གླིང་ཕྲན་བདུན། Seven continents ཟེར་བ། ག་རེ་ལ་དང་པོ་དེ་North America བྱས། དེ་ནས་South America བྱས། མཁྱེན་སོང་། North America དེ་ན་ནམ་རྒྱུན་USA Canada ད་འདི་ཚོ་ཚང་མ་ག་ལབ་རེད། འདི་ནང་ཚུད་འགྲོ་གི་རེད། South America ནང་ལོགས་ལ་Brazil དང་Mexico དང་Argentina ཟེར་དང་ད་དེ་ནས་Cuba ཟེར་དང་Chile ཟེར་དང་Cuba མ་རེད། ག་ས་Chile ཟེར་དང་Colombia ཟེར་དང་Ecuador དང་འདི་ཚང་མ་འདི་ནང་ཡོད་བསྡད་པ་རེད་ཞུ་ཡ་ཡིན། ད་ཡོ་རོབ་འདིར་ད། མཁྱེན་སོང་། ཡོ་རོབ་རྒྱལ་ཁབ་འདི་བྱས། དེ་ནས་ཨ་ཧྥི་རི་ཀ་འདི་བྱས། དེ་ནས་ཨེ་ཤི་ཡའི་གླིང་ཕྲན་བྱས། དེ་ནས་ཨོ་སི་ཀྲོ་ལི་ཡ། འདུག་སེ་གླིང་ཕྲན། ད་དེ་ནས་ཨན་ཊར་ཊི་ཀ་ཟེར་གླིང་ཕྲན་གཅིག་བརྩི་དགོས་རེད། ད་ཡིན་ནའི་ད་ལྟ་ང་ཚོ་རིང་ལྔ་མ་གཏོགས་མི་འདུག་ཨོ་ལིམ་པིག་གི་དར་ལྕོག་སྒང་ལ་རིང་ལྔ་མ་གཏོགས་མེད་པ་འདི་ག་རེ་བྱས་སོང་ལབ་ན། North America དང་South America གཉིས་གཅིག་ཏུ་བརྩིས་ནས་ཨ་རི་འདི་གླིང་ཕྲན་ཨ་རི་ཡོངས་སུ་བ་གླིང་ཕྲན་གཅིག་ནང་ལ་ཕར་བརྩིས་ནས་འདུག་སེ་བརྩི་གི་ཡོད་རེད། དེ་ནས་ཡོ་རོབ་འདི་གླིང་ཕྲན་གཅིག་ལ་བརྩིས། ཨ་ཧྥི་རི་ཀ་འདི་གླིང་ཕྲན་གཅིག་ལ་བརྩིས། ཨེ་ཤི་ཡ་འདི་གླིང་ཕྲན་གཅིག་ལ་བརྩིས། ཨོ་སི་ཀྲོ་ལི་ཡ་འདི་གླིང་ཕྲན་གཅིག་བརྩིས་དུས་ལྔ་མ་གཏོགས་ཡོད་མ་རེད། གཅིག་གཉིས་གསུམ་བཞི་ལྔ་མ་གཏོགས་ཡོད་མ་རེད། ད་འདིར་བརྩི་དགོས་མ་རེད། ཨན་ཊར་ཊི་ཀ་གླིང་ཕྲན་འདི་ས་ཆ་འདིའི་སྒང་ལ་མི་ཡོད་མ་རེད་བ། མི་ཡོད་མ་རེད། གངས་རྐྱང་རྐྱང་བསྡད་ས་རེད་བ། འཁྱག་པ་དེ་འདྲས་དེ་ལ་མི་མེད་པ་ཡིན་ཙང་འདི་གླིང་ཕྲན་འདི་མ་བརྩི་བ་རེད། འདུག་སེ་ནི་ད་ཨོ་ལིམ་པིག་གི་གླིང་ཕྲན་འདི་ག་འདི་ག་ལ་བ་རིང་འདི་གི་མཚོན་དོན་འདི་རེད་ད། ཚོན་ཁྲ་འདི་དང་པོ་འདི་རིང་ཚོན་ཁྲ་སྔོན་པོ་འདི་གིས་ཨོ་སི་ཀྲོ་ལི་ཡ་གི་གླིང་ཕྲན་མཚོན་གྱི་ཡོད་རེད། སེར་པོ་འདི་གིས་ཨེ་ཤི་ཡ་མཚོན་གྱི་ཡོད་རེད། ནག་པོ་འདི་གིས་ཨ་ཧྥི་རི་ཀ་མཚོན་གྱི་ཡོད་རེད། ཨ་ནི་ལྗང་གུ་འདི་གིས་ཡོ་རོབ་མཚོན་གྱི་ཡོད་རེད། ཨ་ནི་དམར་པོ་འདི་གིས་ཨ་མེ་རི་ཀ་མཚོན་གྱི་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་གྲུབ་པ་བྱས། ད་ང་ཚོ་ཨོ་ལིམ་པིག་གི་མོ་ཊོ་ཟེར་བ་ར། མོ་ཊོ་ལབ་ན་ང་ཚོ་བོད་སྐད་ལ་ག་རེ་ལབ་ཀྱི་ཡོད་མེད་ ད་དོན་དག་དེ་ཏག་ཏག་ཅིག་ངས་འགྲེལ་བཤད་ཞུ་ཤེས་མ་སོང་། ད་མོ་ཊོ་ལབ་ན་ཨོ་ལིམ་པིག་གི་ནང་དོན་འདྲ་བོ་ཅིག་ར། ཨོ་ལིམ་པིག་གི་རྩེད་མོ་འདི་གི་ནང་དོན་འདི་ཨ་ནི་ཚིག་ཐུང་ཐུང་ཅིག་ནང་བསྡུས་བསྡུས་འདྲ་བོ་ཅིག་གསུམ་གྱི་ནང་ལ་ཕར་བསྟན་བཞག་རྒྱུ་དེ་ལ་མོ་ཊོ་ཟེར། མོ་ཊོ་འདི་ག་རེ་ལབ་ན་སའི་ཊི་སིས། ཨལ་ཊི་སིས། ཨ་ནི་ཕོ་ཊི་སིས་ལབ་ཀྱི་ཡོད། ད་འདི་ག་རེ་ལབ་ན་ལེ་ཊིན་གྱི་ཚིག་རེད། སའི་ཊི་སིས་ལབ་ན་ཕ་སི་ཊར། ཕ་སི་ཊར་ལབ་ན་མགྱོགས་པོ་ཟེར་བ་རེད། བྱས་ཙང་རྒྱུག་ཤར་གློད་ཡ་དེ་ཚོ་ལ་མགྱོགས་པོ་དགོས་ཀྱི་རེད། ཨལ་ཊི་སིས་ལབ་ཡ་དེ་ག་རེ་ལབ་ན་མཆོང་རྒྱག་རྒྱག་ཡ་རེད། དེ་ག་ཚོད་མཐོ་བོ་ཡིན་ན་མཆོང་མཁན་ཅིག་དགོས་ཀྱི་རེད། ཕོ་ཊི་སིས་ལབ་ཡ་དེ་ཨ་ནི་ག་རེ་ལབ་ན་བོག་སིང་རྩེ་ཡ་དང་ཤུགས་རྩེ་ཡ་ཡོད་ར། དཔུང་ཤུགས་རྩེ་ཡ་དེ་ཚོ་ག་རེ་ལབ་ན་ཤུགས་དགོས་ཀྱི་རེད། བྱས་ཙང་ཨོ་ལིམ་པིག་གི་རྩེད་འགྲན་ཚང་མ་འདི་སྡེ་ཚན་འདི་གསུམ་ནང་ད་འདུ་གི་ཡོད་བཟོ་རེད། Faster, faster, higher, stronger ཟེར་འདི་གསུམ་གྱི་ནང་འདུ་གི་ཡོད་རེད། ད་འདི་ཨིན་ཇིའི་ཚིག་འདི་བྱས། ལེ་ཊིན་གྱི་ཚིག་འདི་རེད་ད། སའི་ཊི་སིས། ཨལ་ཊི་སིས། ཕོ་ཊི་སིས་ལབ་ཡ་དེ་འདི་ནང་ཚུར་འདུ་གི་ཡོད་རེད་ཞུ་ཡ་ཡིན། ད་འདི་ནས་ཨོ་ལིམ་པིག་ལ་གལ་ཆེན་པོ་ཅིག་ག་རེ་ཡོད་ལ། ཨོ་ལིམ་པིག་གི་མེ་ཊོར་ཆི་ཟེར་ཡ་དེ་ད། ཨོ་ལིམ་པིག་གི་མེ་དེ་གནའ་སྔ་མོ་ནས་ཨོ་ལིམ་པིག་དང་པོ་གྷི་རིས་ཀྱི་ལུང་པ་ལ་གྷི་རིས་ཀྱི་རྒྱལ་པོ་གི་རྩེ་དུས་ནས་དེ་དུས་ནས་མེ་དེ་ཡོད་དེ་རེད། མེ་དེ་ག་རེ་ལབ་ན་གྷི་རིས་ཀྱི་ཆོས་ལུགས་ནང་ལ་མེ་ཟེར་ཡ་དེ་གཙང་མ་ཞེ་པོ་བརྩི་གི་ཡོད་རེད། མེ་དེ་གིས་མ་རིག་པའི་མུན་པ་སེལ་ཡ་དང་། ཨ་ནི་སྤྱིར་བཏང་ནས་མེ་ཡི་སྤྱིར་བཏང་ནས་ད་ག་རེ། དུག་རྫས་ལ་སོགས་པ་ག་རེ་ཡིན་ན་ཚང་མ་སེལ་གྱི་ཡོད་ས་རེད། ཨ་ནི་གྷི་རིས་ཁོ་རང་ཚོ་གི་ད་ལྟའི་ལྷ་ཁང་དེ་ཚོ་འགྲོ་ན། ཨ་ནི་ལྷ་ཁང་ནང་ལོགས་ལ་ད་མེ་དེ་གལ་ཆེན་པོ་ཞེ་པོ་བྱས་ནས་མེ་མཆོད་པ་ལ་ཕུལ་ཡ་ཡོད་ན་མེད་ན་མེ་དེ་བརྩི་གི་ཡོད་རེད་ཟེར་གྱི་འདུག་བྱས་ཙང་གྷི་རིས་ཀྱི་ནང་ལ་མེ་དེ་ཞེ་པོ་ཅིག་ད་གཙང་བྱེད་ཀྱི་རྫས་འདྲ་བོ་བརྩི་གི་ཡོད་རེད་ཟེར། བྱས་ཙང་ད་གནའ་སྔ་མོ་ཨོ་ལིམ་པིག་གྷི་རིས་ལ་རྩེ་དུས་ཙམ་པ་ལ་གྷི་རིས་ཀྱི་རྒྱལ་པོ་གོ་སྒྲིག་བྱེད་དུས། ཨ་ནི་ཨོ་ལིམ་པིག་མ་རྩེ་སྔོན་ལ་ཨ་ནི་ཁོང་ཚོས་ཀྱི་ད་ལྟ་མེ་ཡི་མཆོད་པ་དེ་ཕུལ། འདིའི་རྗེས་ལ་མེ་ར་ཐོན་ལ་རྒྱུག་གི་འདུག་ཨོ་ལིམ་པིག་སྔོན་ལ་མི་གཅིག་གིས་དེ་ནས་མེ་ཁྱེར་རྒྱུག་གི་འདུག་འོ་འདི་བྱས་བྱས་ཨ་ནི་ཨོ་ལིམ་པིག་ཕ་གི་འགོ་བཙུགས་ནས་ཟེར་ནས་མཇུག་མ་སྒྲིལ་བར་དུ་ལ་ད་ལྟ་འདི་མེ་འདི་སྤར་སྤར་བ་བཞག་གི་ཡོད་རེད། མཇུག་སྒྲིལ་གི་ཡོད་མ་རེད། ད་དེང་རབས་ཀྱི་ཨ་ནི་ཨོ་ལིམ་པིག་ཚོགས་དུས་ལ་ད་ག་རང་བྱེད་ཀྱི་ཡོད་རེད། ད་མེ་འདི་འགོ་བཙུགས་ནས་ཟེར་ནས་མཇུག་མ་སྒྲིལ་བར་མེ་འདི་སྤར་བཞག་དགོས་རེད། ཨ་ནི་འགོ་བཙུགས་དུས་མེ་ར་ཐོན་རྒྱུག་ཡས་འདི་ད་ག་རང་བྱེད་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ང་རང་ཚོ་དེ་རིང་སང་ཨོ་ལིམ་པིག་ས་ཆ་ག་ས་ག་ལ་ཚོགས་པ། གནའ་སྔ་མོ་གྷི་རིས་མ་གཏོགས་ཚོགས་པ་མ་རེད། ས་ཆ་ག་ས་ག་ལ་ཚོགས་དུས་ད་ཨོ་ལིམ་པིག་གི་མེ་དེ་འདུག་ཕྱིན་གཅིག་གིས་གཅིག་སྐོར་སྐྱོད་བྱས་ནས་འགྲོ་གི་ཡོད་རེད། འོ་ད་འདི་གལ་ཆེན་པོ་ཞེ་པོ་ཅིག་ཨོ་ལིམ་པིག་གི་རྩེད་མོ་གི་ནང་ན་ཆ་ཤས་གཅིག་གལ་ཆེན་པོ་འདི་ཨོ་ལིམ་པིག་གི་མེ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་འདིར་ད་ལྟ་ཨོ་ལིམ་པིག་གི་མེ་དེ་ཇ་པན་ལ་སླེབས་རེད་བ། ད་ད་ལོ་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཨོ་ལིམ་པིག་གི་ནང་ལོགས་ལ་གལ་ཆེན་པོ་ཅིག་ལྟ་དགོས་ཡ་ཅིག་ག་རེ་ལབ་ན་མར་ཆི་ལབ་ཡ་དེ་རེད། མར་ཆི་ལབ་ན་ང་ཚོ་ཨོ་ལིམ་པིག་གི་ནང་ལོགས་ལ་རྒྱལ་ཁབ་སོ་སོ་སོ་དང་པོ་ཐོན་ཡོང་གི་རེད། མར་ཆི་པཱ་སི་ལ་བརྩི་གི་ཡོད་རེད། འོ་ད་འདི་བྱེད་དུས་ཙམ་པ་ལ་ཐོན་ཡོང་གི་རེད། ད་འདི་ལ་ལྟ་དགོས་ཡ་ཅིག་ག་རེ་ཡོད་རེད་ལབ་ན། ཨོ་ལིམ་པིག་རྩེད་མོ་ག་དུས་རྩེ་བ་ཡིན་ན་ལུང་པ་ག་བ་ལ་རྩེ་ཡིན་ན་དང་པོ་རྒྱལ་ཁབ་ཅིག་ཐོན་གི་རེད་བ། འདི་ག་རེ་ཐོན་གི་ལབ་ན་གྷི་རིས་ཀྱི་རྒྱལ་ཁབ་དེ་ཐོན་གི་རེད། འདི་ཡིན་གཅིག་མིན་གཅིག་ཁོ་ཚོས་ཀྱིས་ད་རྗེས་མ་དོ་སྣང་བྱས་ནས་གཟིགས་དང་ར། གྷི་རིས་འདི་དང་པོ་ཐོན་གི་རེད་ཞུ་ཡ་ཡིན། ག་ཡིན་ཟེར་ན་ཨོ་ལིམ་པིག་བྱུང་ས་དེ་ཁོ་ཚོའི་རྩ་ནས་བྱུང་བ་ཡིན་ཙང་། ཨ་ནི་ཁོ་ཚོའི་རྒྱལ་ཁབ་དེ་དང་པོ་ཐོན་གི་རེད་ད། ད་འདུག་ཟེར། ད་འདིའི་རྗེས་ལ་ད་རྒྱལ་ཁབ་ག་རེ་ཡིན་ནའི་ཐོན་ཆོག་དཔེར་ན་ཨ་རི་ཐོན་གི་རེད་བ། ཨ་ནི་ར་ཤི་ཡ་ཐོན་གི་རེད་བ། ད་རྒྱ་གར་ཡིན་ནའི་ཐོན་གི་རེད་བ། རྒྱ་མི་ཡིན་ནའི་ཐོན་གི་རེད་བ། ད་ད་ལོ་འདྲ་བོ་ཆ་བཞག་གི་ན་ཨོ་ལིམ་པིག་རྩེ་ས་དེ་ག་བ་རེད་ལབ་ན་ཇ་པན་རེད་བ། ད་ཇ་པན་འདི་རྒྱལ་ཁབ་ཚང་མ་ནང་མཐའ་མ་དེ་ཐོན་དགོས་བ་ད། ཁྱེད་ལ་མཐའ་མ་དེ་ཐོན་དགོས་བ། འདི་ལ་ག་རེ་ཧོ་སི་ཊིང་ཀན་ཊི་རི་ལབ་པ་རེད། ཧོ་སི་ཊིང་ག་བ་ལ་ཨོ་ལིམ་པིག་འདི་ག་བ་ལ་ཚོགས་ཀྱི་ཡོད་ན་རྒྱལ་ཁབ་ག་བ་ལ་ཚོགས་ཀྱི་ཡོད་ན་རྒྱལ་ཁབ་འདི་ད་མར་པཱ་སི་བྱེད་དུས་ད་མཐའ་མ་དེ་ཐོན་གི་རེད་ཞུ། ད་ད་ལོ་ཨོ་ལིམ་པིག་རྩེ་དུས་ཁྱེད་རང་ཚོ་ཐུགས་སྣང་གནང་དང་། དང་པོ་དེ་གྷི་རིས་ཐོན་ཡ་ཡིན་པ་རེད། མཐའ་མ་དེ་ལ་ཇ་པན་ཐོན་གི་རེད་ཞུ། འོ་ད་འདི་ཐུགས་སྣང་ད་ལོ་རྒྱུས་ནང་འདི་འདྲ་བྲིས་ཤག་ད་འདི་ཚོ་དེ་འདྲ་ཡིན་ས་རེད་བ། ད་ཐུགས་སྣང་གནང་དང་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཨོ་ལིམ་པིག་དང་པོ་ཚུགས་ས་འདི་ཨ་ནི་ག་རེ་ལབ་ན་ཨེ་ཐེན་གྷི་རིས་ལ་ཚོགས་པ་རེད་ཟེར་ངས་ད་གིན་ཞུས་ཡིན་པ། ད་སྐབས་དེ་དུས་ཀྱི་ཨ་ནི་ཨོ་ལིམ་པིག་གི་གོལ་མེ་ཌལ་ལབ་པ་རེད། ད་སྐབས་དེ་དུས་ཀྱི་ཅེམ་པི་ཡན་དང་པོ་འདྲ་བོ་ཅིག་རྩེད་མོ་རྩེ་མཁན་གྱི་ཅེམ་པི་ཡན་དང་པོ་དེ་ཨ་རི་གི་མི་བྱུང་བ་རེད། ཇེམ་སི་བྷ་རེ་ཌན་ག་ས་ཀོ་ན་ལི་ལབ་ཡོད་པ། འོ་དེ་ད་ཁོ་རང་གི་ཨ་རི་གི་མི་དེ་བྱུང་བ་རེད། སྐབས་དེ་དུས་ཁོ་ཨ་རི་ནས་རྩེད་མོ་རྩེ་ག་ཡོང་གྷི་རིས་ལ། ཨོ་ལིམ་པིག་དང་པོ་དེར་ཁོས་ཀྱིས་ག་རེ་རྩེད་མོ་སྒང་ལ་བྱ་དགའ་ཐོབ་པ་རེད་ལབ་ན་ཊི་རི་པལ་ཇམ་ལབ་ཡ་དེ་ཐོབ་པ་རེད། བྱས་ཙང་སྐབས་དེ་དུས་ཨ་ནི་གནའ་སྔ་མོ་ཡིན་ན་ཨ་ནི་མཐུན་རྐྱེན་སྐྱོ་བོ་ཡིན་ཙང་སྐབས་དེ་དུས་ཁོ་རང་གྷི་རིས་ནས་ཨ་ནི་ཨ་རི་ལ་ཡ་ཏར་འཕྲིན་ཞིག་བཏང་བ་རེད། དེ་རིང་སང་ཡིན་ན་ག་ས་ཊེ་ལི་གྷི་རམ་ལབ་དགོས་ར། ཊེ་ལི་གྷི་རམ་ཅིག་བཏང་རེད། ཊེ་ལི་གྷི་རམ་དེ་བཏང་ནས་ཊེ་ལི་གྷི་རམ་ནང་ཁོས་ཡི་གེ་འདི་མ་གཏོགས་བྲིས་ཡོད་མ་རེད་ཟེར། ཡི་གེ་འདི་ག་རེ་བྲིས་ཡོད་ལབ་ན། The Greeks conquer Europe. སྐབས་དེ་དུས་ཨོ་ལིམ་པིག་རྒྱལ་ཁབ་14་ཡོད་པའི་ནང་ནས་ཨོ་ལིམ་པིག་གི་མེ་ཌལ་ལབ་པ་ར། རྟགས་མ་མང་ཤོས་ཐོབ་མཁན་དེ་རྒྱལ་ཁབ་དེ་གྷི་རིས་དེ་ཆགས་ཡོད་ཟེར་བ། གྷི་རིས་དེ་ཆགས་ཡོང་དུས་ཁོས་ག་རེ་བྲིས་ཡོད་ལབ། གྷི་རིས་ཀྱིས་ཡོ་རོབ་གང་ག་དབང་དུ་བསྡུས་སོང་། The Greece conquered Europe ལབ་རེད། I have conquered the world. གྷི་རིས་ཀྱིས་ཨ་ནི་ཡོ་རོབ་གང་ག་དབང་དུ་བསྡུས་སོང་། ངས་འཛམ་བུ་གླིང་གང་ག་དབང་དུ་བསྡུས་པ་ཡིན་ལབ་རེད་ཟེར། ད་ཁོ་རང་གིས། འོ་ད་འདི་ད་ལྟའི་ལོ་རྒྱུས་དུ་ན་ཡོད་དེ་རེད་ད། ཨའོ་ས་ཇེམ་སི་ཀོ་ན་ལི་གིས་བྲིས་བཞག་རྒྱུ་གི་ཡི་གེ་འདི་དེ་འདྲ་ཞིག་བྲིས་ཡོད་ཟེར་ཁོས། འོ་ད་ད་ལྟ་ཡི་གེ་ཨོ་ལིམ་པིག་གི་ལོ་རྒྱུས་ཀྱི་དེབ་དེ་ཚོ་ད་ན་ཁོས་ཀྱི་ཡང་གནས་ཚུལ་ཏོག་ཙམ་ཅིག་ཐོན་ཡོང་གི་རེད་ཞུ་ཡ། ཁོས་ཀྱི་ཡི་གེ་འདི་འདྲ་ཞིག་བྲིས་ཡོད་རེད་ད། འོ་དེ་ཞུ་ཡ། དེ་ནས་དགུན་ཁ་ཨོ་ལིམ་པིག་དང་པོ་དེ་ག་བ་ལ་རྩེས་ལབ་ན་ཧྥ་རན་སི་ལ་རྩེས། ཡ་དགུན་ཁ་ག་ཅིག་ཨོ་ལིམ་པིག་འདི་ཧྥ་རན་སི་གི་རྒྱལ་ས་ལུང་པ། རྒྱལ་ས་མ་རེད་ད་ལུང་པ། ཅ་མོ་ནིས་ལབ་ཞིག་འདུག་འོ་དེ་ལ་རྩེས་པ་རེད། ཕྱི་ལོ་1924ལ་ཡ་དགུན་ཁ་ཨོ་ལིམ་པིག་དང་པོ་དེ་ཧྥ་རན་སི་ལ་རྩེས་པ་རེད་ཞུ་ཡ་ཡིན། ད་འདིར་ད་ཨོ་ལིམ་པིག་གཉིས་པ་དེ་སམ་མར་ཨོ་ལིམ་པིག་ད་ང་ཚོ་དགུན་ཁ་ཨོ་ལིམ་པིག་དེ་ཇུས་གཏོགས་བྱེད་མེད་ད། ད་སམ་མར་ཨོ་ལིམ་པིག་རང་ཡིན་ད། སམ་མར་ཨོ་ལིམ་པིག་གཉིས་པ་དེ་ག་བ་ལ་རྩེས་ལབ་ན་ཧྥ་རན་སི་གི་རྒྱལ་ས་ལ་རྩེས། ཧྥ་རན་སི་རྒྱལ་ས་པེ་རིས་ལ་རྩེས་པ་རེད་ཞུ་ཡ་ཡིན། ཕྱི་ལོ་1900ཏག་ཏག་ལ་གོ་ར་རྩེས་པ་རེད། མཁྱེན་སོང་། ཕྱི་ལོ་1896ལོ་ལ་ཨོ་ལིམ་པིག་གཅིག་རྩེས་ར་བ། ད་ལོ་བཞི་བཞི་ལ་རྩེ་གི་ཡོད་རེད་དབྱར་ཁ་ཨོ་ལིམ་པིག་འདི། ཨ་ནི་ཏག་ཏག་གོ་ལོ་བཞི་གི་རྗེས་ལ་ཧྥ་རན་སི་ལ་རྩེས་པ་པེ་རིས་ལ་རྩེས་པ་རེད་ཞུ་ཡ་ཡིན། ད་སྐབས་དེ་དུས་གསར་གཏོད་ག་རེ་བྱས་པ་ལབ་ན། ཨོ་ལིམ་པིག་དང་པོ་གྷི་རིས་ཀྱི་ཨེ་ཐེན་ལ་རྩེས་པ་རེད་བ། སྐབས་དེ་དུས་སྐྱེས་པ་ཕོ་མ་གཏོགས་ཡོད་མ་རེད། ད་གཉིས་པ་བུད་མེད་ཀྱི་ཨ་ནི་ཨོ་ལིམ་པིག་ཆ་ཤས་ལེན་བྱས། ཨ་ནི་བུད་མེད་ཨོ་ལིམ་པིག་རྩེད་མོ་རྩེ་ཡ་དང་པོ་དེ་པེ་རིས་ནས་འགོ་ཚུགས་པ་རེད་ཞུ་ཡ་ཡིན། ཨོ་ལིམ་པིག་གཉིས་པ་ནས་འགོ་ཚུགས་ད། འོ་ད་བུད་མེད་ཀྱི་ད་རྩེད་མོ་རྩེ་ཡ་དེ་འདུག་སེ་འགོ་ཚུགས་པ་རེད་ཞུ་ཡ་ཡིན། ད་དེ་ནས་ཨོ་ལིམ་པིག་གསུམ་པ་དེ་ག་བ་རྩེས་ལབ་ན་ཨ་རིའི་གྲོང་ཁྱེར་ཅིག་ལ་རྩེས་རེད། ལུའིས་ལབ་ཞིག་འདུག་ལུའིས་ལབ་ཡ་དེ་ལ་ཨ་རི་གི་གྲོང་ཁྱེར་དེ་ལ་རྩེས་པ་རེད། ཡིན་ན་ཡང་སྐབས་དེ་དུས་ཨོ་ལིམ་པིག་རྩེད་འགྲན་གསུམ་པ་རེད། ཡིན་ན་ཡང་འདི་སྔོན་གྱི་ཨོ་ལིམ་པིག་གཉིས་ཀ་ག་བ་ལ་རྩེས་རེད་ལབ་ན། རྒྱལ་ཁབ་སོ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 འི་རྒྱལ་ས་ཏིག་ཏིག་དེ་ལ་རེད་བ་རྩེས་པ་རེད། ཡིན་ན་ཨ་རི་གི་རྒྱལ་ས་དེ་ག་རེ་ལབ་ན་ཝ་ཤིང་ཊོན་རེད། ཡིན་ན་དེ་ཝ་ཤིང་ཊོན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་རེད་དེ། ཡིན་ན་ད་ལྟ་དེ་ལ་ཨོ་ལིམ་པིག་རྩེ་ས་དེ་ཝ་ཤིང་ཊོན་ལ་རྩེས་ཡོད་མ་རེད། བྱས་ཙང་ནམ་རྒྱུན་ཡང་ཡིག་ཚད་དེ་ཚོ་ནང་ལོགས་ལ་ཨ་ནི་དེ་འདྲ་ཡོང་སྲིད་ཀྱི་རེད་བ། རྒྱལ་ཁབ་ག་བ་ལ་ཡ་ཨོ་ལིམ་པིག་ཐེངས་མ་དང་པོ་སོ་སོའི་གི་ག་ལབ་རེད། ཀེ་པི་ཊལ་སི་ཊི་ལ་མ་རྩེ་བ་དེ་ག་རེ་ལབ་ན་ཨ་རི་གི་རྒྱལ་ས་ད་གྲོང་ཁྱེར་ཟེར་བ་རེད། ལུའིས་ལབ་ཡ་དེ་ལ་རྩེ་བ་རེད་ཟེར་བ་རེད། ད་སྐབས་དེ་དུས་གསར་གཏོད་ག་རེ་བྱས་ལབ་ན། ཨོ་ལིམ་པིག་ནང་གསར་གཏོད་ག་རེ་བྱས་ལབ་ན། སྔོན་མ་ཡིན་ན་རྟགས་མ་གཅིག་མ་གཏོགས་མེད་ཡིན་ས་རེད། དང་པོ་ལེན་མཁན་དེ་ལ་མ་གཏོགས་རྟགས་མ་ཡོད་མ་རེད། ད་རྗེས་ལ་རྟགས་མ་གསུམ་བཟོས་ནས། ཨ་ནི་དང་པོ་དེ་ལ་གསེར་བྱས། གཉིས་པ་དེ་ལ་སི་ལི་ཝར་ལབ་ན་དངུལ་རེད་བ། གསུམ་པ་དེ་ལ་བྷི་རོན་སི་ཟེར། ད་བྷི་རོན་སི་ལ་བོད་སྐད་ག་རེ་ལབ་ཡོད་ན་ངས་མི་ཤེས། མཁྱེན་སོང་། ད་འདིར་གོལ་ཌི་བྱས། གོལ་ཌི་མེ་ཌལ་བྱས། སི་ལི་ཝར་མེ་ཌལ་བྱས། བྷི་རོན་སི་མེ་ཌལ་བྱས། འོ་དེ་འདྲའི་ཨང་ཀི་དང་པོ་གཉིས་པ་གསུམ་པ་ཟེར་ན་གསུམ་གསུམ་རྔན་པ་སྟེར་གྱི་ལམ་སྲོལ་འདྲ་བོ་དེ་ཨོ་ལིམ་པིག་གསུམ་པ་ནས་ཆགས་པ་རེད་ཟེར་བ། འོ་ད་འདི་རེད། ད་འདི་ནས་ཨོ་ལིམ་པིག་བཞི་པ་འདི་ལོན་ཌོན་ལ་རྩེས། དང་པོ་འདི་ཨོ་ལིམ་པིག་བཞི་པ་འདི་རྩེ་ས་ས་ཆ་འདྲ་བོ་འདི་ཨི་ཊ་ལི་གི་རོམ་ལ་རྩེ་ཡ་དེ་གཏན་རེ་འཁེལ་ཡིན་ས་རེད། ཨ་ནི་སྐབས་དེ་དུས་ཨི་ཊ་ལི་ནང་ལ་མེ་རི་ཟེར་གི་འདུག་མེ་རི་ལབ་ན་ཝོལ་ཁེ་ནོ་ལབ་ཀྱི་འདུག་དེ་འདྲའི་གི་གནས་ཚུལ་སྡུག་ཅག་བྱུང་ནས་ཨ་ནི་རོམ་ལ་རྩེ་མ་ཐུབ་ནས་ཨ་ནི་སྐབས་དེ་དུས་དབྱིན་ཇི་གི་གྲོང་ཁྱེར་རྒྱལ་ས་ལོན་ཌོན་ལ་འདི་ལ་རྩེ་བ་རེད་ཞུ་ཡ་ཡིན། དེ་ནས་ཨོ་ལིམ་པིག་ད་ལོན་ཌོན་ལ་རྩེ་དུས་གསར་གཏོད་ག་རེ་བྱས་ལབ་ན་ཨོ་ལིམ་པིག་རྩེད་མོ་ནང་ལོགས་ནས་དམིགས་བསལ་གྱི་མེ་ར་ཐོན་ཟེར་ཞིག་འདུག་འོ་ད་འདི་ཨ་ནི་རྩེ་འགོ་འདྲ་བཙུགས་ས་འདི་ཨ་ནི་ལོན་ཌོན་ནས་འགོ་བཙུགས་འདུག་མེ་ར་ཐོན་ལབ་ཡ་དེ་ཀི་ལོ་མི་ཊར་42། ད་ང་ཚོ་རྒྱ་གར་ཀི་ལོ་མི་ཊར་རྩིས་རྒྱག་གི་རེད་བ། ཕྱི་རྒྱལ་མི་གི་རྩིས་རྒྱག་ཡིན་ན་མའིལ་ཟེར་རྩིས་རྒྱག་གི་རེད་བ། ད་རྒྱ་གར་གྱི་རྩིས་རྒྱག་པ་ཡིན་ན་ཀི་ལོ་མི་ཊར་42རྒྱུག་ཤར་གློད་ཡ་གི་ཐག་རིང་པོ་དེ་འདྲ་རྒྱུག་ཡ་གི་ད་རྩེད་མོ་འདི་གསར་གཏོད་བྱས་ཏེ་ལོན་ཌོན་ནས་ད་འདུག་སེ་གསར་གཏོད་གནང་བ་རེད་ཞུ་བ། ད་ཨོ་ལིམ་པིག་ལྔ་པ་འདི་ག་བ་རྩེ་ལབ་ན་སུ་ཝི་ཌེན་གྱི་རྒྱལ་ས་ལ་རྩེ་བ་རེད། སུ་ཝི་ཌེན་གྱི་རྒྱལ་ས་སི་ཊོག་ཧོམ་ཟེར་དེ་ལ་རྩེ་བ་རེད་ཞུ་ཡ་ཡིན། ད་དེ་ལ་ཡ་དམིགས་བསལ་གྱི་གསར་གཏོད་དེ་འདྲ་གང་གནང་བ་ལོ་རྒྱུས་ནང་གང་གསལ་པོ་མི་འདུག་ད་ཨོ་ལིམ་པིག་དྲུག་པ་འདི་ག་བ་ལ་རྩེ་བ་རེད་ལབ་ན་འཇར་མ་ནི་ལ་རྩེ་ཡ་རེད། གཏན་འཁེལ་ཚང་མ་བྱས་ཏེ་ཡིན་ནའི་ཨོ་ལིམ་པིག་དྲུག་པ་འདི་རྩེ་ཐུབ་ཡོད་མ་རེད། ད་ལྟའི་བར་དུ་ལོ་རྒྱུས་ནང་ལ་རྩེ་མ་ཐུབ་པ་དེ་ག་རེ་བྱས་སོང་རེད་ལབ་དུས་ཙམ་པ་ལ་དམག་ཆེན་དང་པོ་དེ་ལངས་རེད་ད། དམག་ཆེན་དང་པོ་དེ་ལངས། འཇར་མ་ནི་ཁོ་རང་ཚོ་ནས་ལངས་རེད་བ། ཨ་ནི་དམག་བརྒྱབ་ནས་དམག་བརྒྱབ་ནས་ཨོ་ལིམ་པིག་རྩེ་ཐུབ་ཡོད་མ་རེད་ཞུ་ཡ་ཡིན། ད་ཨོ་ལིམ་པིག་བདུན་པ་དེ་རྩེ་རེད། ད་ག་བ་ལ་རྩེ་རེད་ལབ་ན་སྦེལ་ཇམ་ཟེར་རྩེ། སྦེལ་ཇམ་གྱི་ཨ་ནི་གྲོང་ཁྱེར་ཨ་ནི་ག་རེ་ཨེན་ཊ་ཝརབ་ཟེར་དེ་ལ་རྩེ་རེད་ཞུ་ཡ་ཡིན། འོ་གྲོང་ཁྱེར་དེ་ནས་རྩེ་བ་རེད། ད་སྐབས་དེ་དུས་གསར་གཏོད་འདྲ་བོ་ག་རེ་བྱུང་བ་རེད་ལབ་ན་ཨོ་ལིམ་པིག་གི་དར་ལྕོག་ཟེར། སྐབས་དེ་དུས་གསར་གཏོད་བྱུང་བ་རེད་ཞུ་ཡ་ཡིན། གསར་གཏོད་འདི་ཨོ་ལིམ་པིག་གི་དར་ལྕོག་དེ་སྤྱིར་བཏང་ནས་སྤྱི་ལོ་1914གི་ལོ་ལ་ད་ལྟ་ཨོ་ལིམ་པིག་གསར་གཏོད་གནང་མཁན་གྱི་མི་ཅིག་ཡོད། ཁོ་རང་གིས་ད་ལྟ་ཀོ་བྷི་ཊིན་གྱི་སྐབས་དེ་དུས་ནས་དར་ལྕོག་དེ་བཟོས་ཚར་རེད། སྐབས་དེ་དུས་ཁོ་རང་གིས་འཇར་མ་ནི་ལ་ཨ་ནི་ཨོ་ལིམ་པིག་ཚོགས་པ་ཡིན་ན་ ཨ་ནི་དེ་དུས་དར་ལྕོག་འདི་བྱེད་ཀྱི་ག་ལ་ཁྱབ་བསྒྲགས་བྱེད་ཀྱི་འདུག་འཆར་གཞི་འདྲ་ཡོད་ས་རེད་བ། ཡིན་ན་ཡང་ཨ་ནི་དམག་ཆེན་དང་པོ་ལངས་བྱས་རྩེད་མོ་རྩེ་མ་ཐུབ་ནས་ཨ་ནི་ད་འདི་ག་ལབ་རེད། ཨོ་ལིམ་པིག་བདུན་པ་འདི་ཚོགས་པའི་སྒང་ལ་སྦེལ་ཇམ་ལ་ཚོགས་པའི་སྐབས་དུས་ལ་ཨ་ནི་ག་རེ་ཟེར་བ་རེད། དར་ལྕོག་འདི་གཞི་ནས་ཨ་ནི་ཁྱབ་བསྒྲགས་བྱས་ད་འདུག་སེ་བྱུང་བ་རེད་ཟེར་ཞུས་ཡོད་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ངས་འདི་ཞུ་དགོས་ཡ་ཅིག་ག་རེ་འདུག་ལབ་ན་གལ་ཆེན་པོ་ཅིག་འཛམ་བུ་གླིང་ནང་ལོགས་ལ་ཨོ་ལིམ་པིག་གི་རྩེད་མོ་རྩེ་མཁན་གྱི་རྩེད་འགྲན་པ་ནང་ལོགས་ནས་ཨ་ནི་བྱ་དགའ་མང་ཤོས་ཐོབ་མཁན་རྟགས་མ་མང་ཤོས་རག་མཁན་དེ་སུ་རེད་ལབ་ན་མི་དེ་རེད། དེ་མི་དེ་ཨ་རི་གི་མི་རེད། མའི་ཀལ་ཧྥི་ལིབ་ཟེར་དེ་ད། ད་མའི་ཀལ་ཧྥི་ལིབ་ཟེར་རྩེད་མོ་ག་རེ་རྩེ་མཁན་རེད་ལབ་ན་ཆུ་རྐྱལ་རྒྱག་མཁན་དེ་རེད། རྐྱལ་རྒྱག་ད་ཆུ་རྐྱལ་རྒྱག་མཁན། འོ་ད་ཁོ་འཛམ་བུ་གླིང་ནང་ལོགས་ལ་ད་ལྟ་བར་དུ་རྩེད་མོ་རྩེ་མཁན་གྱི་ནང་ལོགས་ནས་རྟགས་མ་མང་ཤོས་རག་མཁན་མེ་ཌལ་མང་ཤོས་རག་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཁོ་རང་འདིར་ད། ཁོ་རང་གི་མེ་ཌལ་ག་ཚོད་ཐོབ་ཡོད་རེད་ན་ད་ལྟ་བར་དུ་ལ་མེ་ཌལ་28ཐོབ་ཡོད་རེད། 28ནང་ནས་23ག་རེ་གོལ་རེད་གསེར་རེད། གསུམ་དེ་སི་ལི་ཝར་རེད། ཨ་ནི་གཉིས་དེ་བྲོན་སི་རེད། ད་གསུམ་ད་དངུལ་བྱས་དངུལ་གྱི་གསེར་རྟགས་མ་བྱས། ཨ་ནི་གཉིས་དེ་བྲོན་སི་གི་རྟགས་མ་རག་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ཁོ་རང་སྤྱིར་བཏང་ནས་བུ་དང་བུ་མོ་འཛམ་བུ་གླིང་འདི་སྒང་ལ་སྐྱེས་པ་ཕོ་དང་མོ་རྩེད་མོ་རྩེ་མཁན་སུ་ཡོངས་སུ་རྫོགས་པ་ནང་རྟགས་མ་མང་ཤོས་རག་མཁན་དེ་ཁོ་རང་རེད། ཁྱེད་ཚོ་ཅི་ཨོ་ལིམ་པིག་གི་རྩེད་མོ་གི་ནང་ལོགས་ལ་ད་ཁོ་གལ་ཆེན་པོ་མི་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ད་ཨོ་ལིམ་པིག་ཡོངས་སུ་རྫོགས་པའི་རྩེད་མོ་རྩེ་མཁན་ཡིན་ན་འདྲ་འདུག་ཨོ་ལིམ་པིག་གི་ཚོགས་ཆུང་ཡིན་ན་འདྲ་འདུག་ག་རེ་ཡིན་ན་ཚང་མས་ཁོ་ལ་ཡ་ཞེ་པོ་ཅིག་བརྩི་གི་ཡོད་རེད་ད། ལོ་རྒྱུས་ཀྱི་ནང་ལ་ཁོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡོད་རེད་ཞུ་ཡ་ཡིན། ད་གཉིས་པ་འདི་ད་སྐྱེས་པ་ཕོ་དང་མོ་ཚང་མ་ནང་ལོགས་ནས་ད་ཁོ་སྐྱེས་པ་ཕོ་ནང་ད་ཡིན་པ་རོ་མོ་ད་ཚང་མ་བསྡུར་ན་ཁོ་ད་འཛམ་བུ་གླིང་ནང་མང་ཤོས་ཁོ་རང་རེད། ད་སྐྱེས་པ་ཕོ་ནང་ལ་མང་ཤོས་ཁོ་རང་ཆགས་བསྡད། ད་མོའི་ནང་ལོགས་ལ་བུད་མེད་ཀྱི་ནང་ལོགས་ལ་ད་ཨོ་ལིམ་པིག་གི་རྟགས་མ་མང་ཤོས་རག་མཁན་དེ་མོ་རང་རེད་ད། ལེ་རི་ས་ལེ་ཊི་ནི་ན་ཟེར་ཡ་དེ་རེད་ད། ལེ་ཊི་ནི་ན་ལབ་ཡ་དེ་མོ་རང་ག་ནས་རེད་ལབ་ན་ར་ཤི་ཡ་ནས་རེད། མོས་རྩེད་མོ་ག་རེ་རྩེ་གི་ཡོད་ལབ་ན་ཇིམ་ནཱ་སི་ཊིག་ལབ་ཡ་དེ། ཁྱེད་ཚོ་ཇིམ་ནཱ་སི་ཊིག་རྩེད་མོ་རྩེ་གི་ཡོད་རེད་ཞུ་ཡ་ཡིན། ད་མོ་རང་གིས་ཨ་ནི་བྱ་དགའ་ག་ཚོད་རག་ཡོད་རེད་ལབ་ན་ད་ལྟ་བར་དུ་ལ་བྱ་དགའ་ག་ཚོད་རག་ཡོད་ལབ་ན་18རག་ཡོད། ད་བུད་མེད་ཀྱི་ནང་ནས་མེ་ཌལ། མེ་ཌལ་18ནང་ནས་ཨ་ནི་མོས་ཀྱིས་ཨ་ནི་དགུ་ག་རེ་གོལ་རག་དེ་གསེར་གྱི་མེ་ཌལ་རག་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ད་ལྟ་བར་དུ་འཛམ་བུ་གླིང་གི་ལོ་རྒྱུས་ཁོ་རང་ནང་ལོགས་ལ་ཨོ་ལིམ་པིག་གི་རྩེད་འགྲན་ནང་ལོགས་ལ་ལུང་པ་གང་གི་གི་རྟགས་མ་མང་ཤོས་རག་ཡོད་རེད་ལབ་པ་ཡིན་ན་ཨ་རི་རེད་ད། ད་ལྟ་བར་དུ་ལ་ཡ། ཨ་རི་མང་ཤོས་རེད། ད་ད་ལྟ་འདི་ངས་ཐོ་རྙིང་པ་འདི་བཏོན་ཡིན། ཅར་རྙིང་པ་འདི་བཏོན་ཡིན། དེ་ཅར་གསར་པ་ནང་བལྟ་བ་ཡིན་ན་ཕལ་ཆེར་2500ལྷག་ཙམ་ཅིག་ཨ་རི་གི་རྟགས་མ་རག་ཚར། གཉིས་པ་འདི་ག་རེ་ལབ་ན་ར་ཤི་ཡ་རེད། ད་ར་ཤི་ཡ་གི་1000ཕལ་ཆེར་200་300ཅིག་རག་ཚར་རེད། དེ་ནས་གྷི་རེཊ་བྷི་རི་ཊེན་ཨིང་ལན་རེད། དེ་ནས་ཨ་ནི་ག་རེ་ལབ་ན་འཇར་མ་ནི། ཧྥ་རན་སི། ཨི་ཊ་ལི། སུའི་ཌེན། ཨོ་སི་ཊྲེ་ལི་ཡ། ཧང་ག་རི་ཡ་ཟེར་དེ་ཚོ་རེད། ཨ་ནི་དེ་ནས་ཅའི་ན། ད་རྒྱ་མི་དེ་རྒྱ་མི་ཕྱིས་སུ་ད་རྟགས་མ་མང་པོ་རག་མཁན་གྱི་ད་རྒྱལ་ཁབ་ནང་བརྩི་གི་ཡོད། ཡིན་ནའི་ད་ལྟ་མང་ཤོས་གྲས་ནི་མ་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཨོ་ལིམ་པིག་གསར་གཏོད་གནང་མཁན་ཁོ་རང་གི་དང་པོ་ཨོ་ལིམ་པིག་དེ་ད་དེང་རབས་ཨོ་ལིམ་པིག་དེ་གསར་གཏོད་གནང་ནས་ཁོ་རང་གི་སྐབས་དེ་དུས་ཡི་གེ་ཅིག་བྲིས་པ་རེད། ཡི་གེ་ཅིག་བྲིས། ཁོ་རང་གི་འདི་ན་ཡི་གེ་འདི་ན་ག་རེ་བྲིས་ཡོད་རེད་ལབ་ན། ཁོ་རང་གིས་ད་སྐབས་དེ་དུས་འཛམ་བུ་གླིང་མི་མང་ལ་ཡ་ག་བྲིས་ལ་རྒྱལ་ཁབ་སོ་སོ་སོ་ལ་ག་བྲིས་ཡོད། The most important thing is not to win, but to take parts. ད་ཁོ་རང་གི་དམིགས་ཡུལ་དུ་ཨོ་ལིམ་པིག་རྩེད་འགྲན་དེ་བཙུགས་པའི་དམིགས་ཡུལ་འདི་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ཕན་ཚུན་བར་འབྲེལ་བ་ཡག་པོ་ཡོང་ཡ་དང་ཞི་བདེ་ཡོང་ཡ་ཆེད་དུ་ཡིན་ཟེར་གྱི་ཡོད་པ་ཡིན་ཙང་ཁོས་ཀྱི་སྐབས་དེ་དུས་ག་རེ་ལབ་པ་རེད་ཟེར་ན། ཨ་ནི་ཨོ་ལིམ་པིག་རྩེད་མོ་འདི་ནང་ལ་གལ་ཆེ་ཤོས་འགྲོ་གལ་ཆེ་ཤོས་དེ་ག་རེ་ལབ་ན་རྒྱལ་ཁ་ཐོབ་ཡ་དེ་མ་རེད། འདིའི་ནང་ལ་ཆ་ཤས་བླང་ཡ་དེ་རེད་ཟེར་གསུངས་པ་རེད་ཟེར་ཞུས་ཡོད། ད་དེ་འདྲའི་འདྲ་བོ་ཞིག་ཡིན། ད་དེ་རིང་ངས་ཨོ་ལིམ་པིག་དང་འབྲེལ་བ་ཡོད་པའི་ཨ་ནི་ག་ལབ་དགོས་རེད། ལོ་རྒྱུས་བཟོ་འདྲ་བོ་ཅིག་རེད། ད་འདི་ནང་ལ་དོ་སྣང་བྱེད་དགོས་ག་རེ་ག་རེ་འདུག་འདིའི་སྐོར་ལ་ཡ་འགྲེལ་བཤད་འདྲ་བོ་ཅིག་ཞུས་པའི་ཁུལ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐུགས་ཕན་ཆུང་ཆུང་ཅིག་གསོས་ཡོད་པའི་རེ་བ་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།